ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ངའི་མིང་ལ་རིག་འཛིན་བསྟན་དགའ་ཟེར་གྱི་ཡོད། དེ་ནས་ང་ད་ལྟ་ཡོད་ས་དེ་ཨོ་སི་ཁྲུ་ལི་ཡའི་སིད་ནི་ལ་ཡིན། དེ་ནས་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་བྱས་ལོ་ངོ་37འཁོར་བའི་གི་དུས་དྲན་དང་། ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ། དེ་བཞིན་དུ་ཨ་ནི་དགའ་ལྡན་ལྔ་མཆོད་ཆེན་མོ་བཅས་བྱས་ནས་ཨ་ནི་དུས་ཆེན་སྲུང་བརྩི་གི་ཨ་ནི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་འདི་ལ་ཡ་ཨ་ནི་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་འཚམས་འདྲིར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་མཉམ་དུ་ད་དེ་རིང་ངས་བརྙན་འདི་བཟོས་བྱས་ནས་ཀྱི་ད་ཨོ་སི་ཁྲུ་ལི་ཡ་སིད་ནི་ཁུལ་ཡོད་བསྡད་པའི་བོད་རིགས་མི་མང་རྣམས་ལ་ཨ་ནི་གསལ་བསྒྲགས་ཡང་ན་ཨ་ནི་ཅིག་ང་རང་གི་ཞུ་ཡག་གི་ཨ་ནི་བརྗོད་གཞི་གཙོ་བོ་དེ་གང་ཡིན་ཞུས་པ་ཡིན་ན། ད་ཡོང་རྒྱུ་ལྡན་པའི་གི་ཨ་ནི་སྤྱི་ལོ་2021གི་ལོ་ལ་ཡ་ཨ་ནི་ང་རང་ཚོའི་ལྷག་དཀར་སྲུང་བརྩི་ཞུ་ཡག་སྐོར་ལ་ཡ་ཨ་ནི་ང་རང་ངོས་ནས་ཀྱི་ཅིག་དུས་ཡུན་གང་ལ་གང་འཚམ་ཅིག་ནང་ལོགས་ལ་ཨ་ནི་བསམ་བློ་འཁོར་དེ་ལ་ཡ་ཨ་ནི་ཅིག་འཆར་གཞི་འདྲ་བོ་ཅིག་བསྒྲིགས། དེ་འདྲའི་འདྲ་བོ་བྱས་བྱས་ནས་ཀྱི་དེ་ནས་ད་2021ལོ་གི་ཨ་ནི་སྤྱི་ཟླ་དང་པོ་ནས་འགོ་བཙུགས་བྱས་བྱས་ང་རང་ཚོའི་གི་ལྷག་དཀར་དེ་ཨ་ནི་ཅིག་སྒོར་གཞས་འཁྲབ་བྱས་ནས་ཀྱི་ཨ་ནི་ལྷག་དཀར་སྲུང་བརྩི་ཞུ་ཡག་ཅིག་ད་ང་རང་གི་ངོས་ནས་ཀྱི་ཨ་ནི་ཅིག་འཆར་གཞི་ཟེར་ན་རེད། ཨ་ནི་སྔ་མ་ནས་ཀྱི་ད་ཅིག་སོ་སོ་ལ་དེ་འདྲའི་གི་ལས་འཆར་ཅིག་ཨ་ནི་བསྒྲིགས་བྱས་ནས་ཀྱི་ད་ཨ་ནི་བོད་རིགས་མི་མང་འཛོམས་ས་གི་ཁོར་ཡུག་ཅིག་བསྐྲུན་ཐུབ་ན་ཨ་ནི་དགེ་མཚན་ཆེན་པོ་འདུག་བསམ་བྱས་བྱས་ནས་ཀྱི་དེ་འདྲའི་ཅིག་ང་རང་གི་ལས་འགུལ་ཅིག་སྤེལ་ཡོང་གི་ཡོད། དེ་ཡིན་དུས་ཙམ་པ་ལ། ཨ་ནི་ད་ལྟའི་ལས་འགུལ་དེ་ཨ་ནི་ང་རང་གིས་དེ་འདྲའི་བྱས་བྱས་ནས་གོ་སྒྲིག་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་ཟེར་ན་རེད། ཨ་ནི་ཅིག་དམིགས་ཡུལ་འདྲ་བོ་དེ་གང་ཡིན་ཞུས་པ་ཡིན་ན། དེ་ལ་ཨ་ནི་དམིགས་ཡུལ་དོན་ཚན་གསུམ་འདྲ་ཅིག་སྒོ་ནས་ཀྱི་བཤད་བཞག་གི་ཡོད། དང་པོ་དེ་ཨ་ནི་ཅིག་ང་རང་ཚོ་བོད་ཕྱི་ནང་གཉིས་སུ་ལ་ཨ་ནི་ལྷག་དཀར་སྲུང་བརྩི་ཞུ་ཡག་དེ་ལུགས་སྲོལ་ཅིག་ཡོད་བསྡད་པ་རེད། ཨ་ནི་དེ་ལ་ཡང་ཨ་ནི་ལྷག་དཀར་སྲུང་བརྩི་ཞུ་སྟངས་འདྲ་མིན་སྣ་ཚོགས་རེད་མ་གཏོགས་ཨ་ནི་ལྷག་དཀར་སྲུང་བརྩི་ཞུ་ཡག་གི་ལུགས་སྲོལ་བཟང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་འདྲ་བའི་གི་ཨ་ནི་ལུགས་སྲོལ་བཟང་པོ་དེ་ཨ་ནི་ཅིག་རྒྱུན་འཛིན་བྱས་བྱས་ནས་ཀྱི་ད་ཅིག་མི་རབས་གཞོན་པ་རྣམས་ལ་ཡ་ཨ་ནི་ང་རང་ཚོའི་གི་གོ་རྟོགས་སྤེལ་བྱས་ནས་དེ་རྒྱུན་འཛིན་བྱེད་ཐུབ་ཡ་ཆེད། ཨ་ནི་གཉིས་ནས་ཀྱི་ད་ཅིག་ང་རང་ཚོ་ག་ལབ་དགོས་རེད། བོད་རིགས་ཨ་ནི་མཉམ་འཛོམས་བྱེད་ས་གི་ཨ་ནི་ཅིག་ཁོར་ཡུག་ཅིག་བསྐྲུན་ཡ་ཆེད། ཨ་ནི་གསུམ་པ་དེ་ད་ང་རང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་ཁྱད་ཆོས་ཨ་ནི་གཞས་དང་ཞབས་བྲོ་གི་ཨ་ནི་མ་ཉམས་རྒྱུན་འཛིན་བྱེད་ཆེད། ཨ་ནི་ཉམས་པ་སླར་གསོ། ཨ་ནི་ཅིག་དེ་ཨ་ནི་དར་སྤེལ་བྱེད་ཐུབ་ཡག་གི་ཨ་ནི་ཅིག་སོ་སོ་གི་དམིགས་ཡུལ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་དེ་ནང་ལོགས་ཉིད་ཀྱི་ཡིན་པ་ཡིན་ན་ད་ཅིག་ང་རང་ཚོའི་དེ་ཉིན་ཁ་ལ་ཡ་ཨ་ནི་ལུས་ལ་བེད་སྤྱོད་བྱེད་ཡག་དང་ཨ་ནི་ངག་ནས་བོད་སྐད་བཤད་ཡག་རོ། དེ་འདྲའི་བྱས་བྱས་ནས་ཀྱི་ཨ་ནི་བོད་གཞས་འཁྲབ་ཡག་བོད་གཞས་བཏང་ཡག་དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་ཐུབ་ན་བསམ་པའི་གི་དེ་འདྲའི་ཅིག་ང་རང་གི་ལྷག་དཀར་སྲུང་བརྩི་ཞུ་སྟངས་ཀྱི་ཨ་ནི་སྒོར་གཞས་དེ་འདྲའི་བྱས་བྱས་ནས་གོ་སྒྲིག་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་གཅིག་དེ་ཡིན། ཨ་ནི་བོད་རིགས་མཉམ་འཛོམས་བྱེད་ཐུབ་པ་ཡིན་ན་ཨ་ནི་ཅིག་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་ཅིག་བོད་སྐད་ཨ་ནི་བོད་ཡིག་ཡར་རྒྱས་གཏོང་ཐུབ་ཡག་གི་ཨ་ནི་ཅིག་ད་བོད་སྐད་དེ་གང་ལ་གང་འཚམ་ཅིག་ཡར་རྒྱས་གཏོང་ཐུབ་པ་ཡིན་ན་བོད་ཡིག་ཀྱང་ང་ལ་ལས་སླ་རུ་འགྲོ་གི་རེད་བ། གཅིག་བྱས། ཨ་ནི་གཉིས་ནས་ཀྱི་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། བོད་གཞས་འཁྲབ་ཡག་གི་ཨ་ནི་འདོད་པ་ཡོད་མཁན་མང་པོ་ཅིག་ཡོད་དེ་རེད་དེ། ཡིན་པས་ན་ཡང་བོད་གཞས་དེ་ཅིག་ཡར་རྒྱས་གཏོང་མ་ཐུབ་ཡག་དེ་གི་ཁོར་ཡུག་ཅིག་མ་རག་པ་དེ་འདྲ་ཅིག་ཆགས་བསྡད་ཡོད་ཙམ་པ། ཨ་ནི་དེ་འདྲའི་གི་གཞོན་སྐྱེས་དེ་ཚོ་ལ་ཨ་ནི་ཁོར་ཡུག་བཟང་པོ་ཅིག་ཆགས་ཡག་དང་། ཨ་ནི་མི་རྒན་གཞོན་བར་གསུམ་ད་མི་རྒན་པ་ཨ་ནི་ལས་ཀ་བྱེད་མཁན་མེད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ཅིག་སོ་སོའི་རིག་གཞུང་གི་ཨ་ནི་ད་ཅིག་གཞས་དང་ཞབས་བྲོ་ཅིག་ཨ་མཆོག་ནང་གོ་བསྡད་པ་དང་། ཨ་ནི་བོད་རིགས་མི་མང་ཚོ་ཅིག་ཨ་ནི་འདུས་སྡོད་བྱས་བྱས་ནས་ཀྱི་ཨ་ནི་ཅིག་དགའ་དགའ་སྤྲོ་སྤྲོ་གནང་བསྡད་ཡག་གི་ཨ་ནི་རྣམ་པ་ཅིག་མཐོང་བ་ཡིན་ན་མི་རྒན་པ་ལ་ཡིན་ན་ཡང་ཨ་ནི་དེ་གི་ཨ་ནི་ཚོར་བ་དམིགས་བསལ་ཅིག་སྤྲད་ཐུབ་པ་དང་དེ་ལ་ཨ་ནི་སྤྲོ་བ་སྟེར་ཐུབ་ཡག་དེ་འདྲ་ཅིག་ང་རང་གི་བསམ་བློ་འཁོར་རེད། ཨ་ནི་ད་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཨ་ནི་ད་ཅིག་གཙོ་བོ་དེ་ད་ལྟ་སྐབས་སུ་བབ་པ་ང་རང་ཚོ་གི་བྲོ་འཆམ་གླུ་ལེན་བྱེད་ཡག་དེ་ང་རང་ཚོ་བོད་པ་ལ་ཨ་ནི་ཅིག་བཤད་སྲོལ་ཡོད་པ་ནང་བཞིན་གྱི་ཨ་ནི་རྐང་པ་རྒྱབ་ཤེས་ན་གཞས་འཁྲབ་ཤེས་དགོས་རེད། ཨ་ནི་སྐད་ཆ་བཤད་ན་གཞས་བཏང་ཤེས་དགོས་རེད་ཟེར་ཡ་ད་ང་རང་ཚོ་བོད་པ་ལ་བཤད་སྲོལ་ཅིག་ཡོད་རེད་པ། ད་དེ་འདྲའི་རང་དང་མ་འཇོག་པ་ཡིན་ན་ཡང་ཨ་ནི་ཅིག་ང་རང་ཚོ་གི་ཨ་ནི་ཅིག་གང་ལ་གང་ཐབས་ཅིག་གི་ཐོག་ནས་ཀྱི་ཨ་ནི་བོད་ཀྱི་གཞས་ཞབས་བྲོ་དེ་ཨ་ནི་མ་ཉམས་རྒྱུན་འཛིན་བྱས་བྱས་ནས་ཨ་ནི་ང་རང་ཚོ་གི་ཅིག་ཞབས་བྲོ་འཁྲབ་བྱས་ནས་ཀྱི་དེ་གི་ཁོར་ཡུག་བཟང་པོ་ཞིག་སྤྲད་ནས་ཀྱི་ད་མི་མང་ལ་ཨ་ནི་གཅིག་ནས་ཀྱི་གཟུགས་པོའི་གི་འཕྲོད་བསྟེན་རེད། གཉིས་ནས་ཀྱི་ཨ་ནི་སེམས་ཀྱི་ཨ་ནི་སྤྲོ་བ་རེད། དེ་འདྲའི་གི་ཡིན་ཙམ་པ་ལུས་སེམས་བདེ་ཐང་ལ་ཡིན་ན་ཡང་ཨ་ནི་ཅིག་ཕན་ཐོགས་ཆེན་པོ་ཞིག་འདུག་བསམ་བྱས་ནས་ཀྱི་ད་ང་རང་གི་དམིགས་ཡུལ་ཟེར་ན་འཆར་གཞི་འདྲ་བོ་དེ་དེ་ཡིན། ཨ་ནི་ད་ང་རང་གི་ལས་རིམ་འདྲ་བོ་དང་བང་སྒྲིག་སྟངས་དེ་ག་འདྲ་ཡིན་ཟེར་ན། ད་གཅིག་གཙོ་བོ་དེ་ང་རང་ཚོའི་ ལས་ཀ་ག་འདྲ་ཞིག་བྱས་པ་ཡིན་ན་ཡང་ཨ་ནི་གོ་སྒྲིག་བྱེད་མཁན་གྱིས་གོ་སྒྲིག་བྱས། ཨ་ནི་དེ་ལ་རྒྱབ་སྐྱོར་སྤྲད་མཁན་གྱིས་རྒྱབ་སྐྱོར་ཅིག་སྤྲད་པ་ཡིན་ན་ད་ང་རང་ཚོ་ལས་ཀ་ག་འདྲ་ཞིག་བྱས་པ་ཡིན་ན་ཡང་དེ་གི་ཕན་ཐོགས་ཅིག་ཡོད་བསྡད་པ་དང་དེ་ལ་གྲུབ་འབྲས་བཟང་པོ་ཅིག་ཡོད་བསྡད་པ་ནི་ང་ཚོ་བཤད་མ་དགོས་པ་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་རང་ངོས་ནས་ཀྱི་ཅིག་ད་ཁ་སང་ནས་ཀྱི་ཨ་ནི་སྒོར་གཞས་འཁྲབ་ཡག་གི་ད་འདྲ་སྒྲ་སྒམ་ཉོ་ཡ་རེད། དེ་འདྲ་བྱས་བྱས་ནས་ཀྱི་སོ་སོ་ངོས་ནས་ཀྱི་ད་ཅིག་སྒྲ་སྒམ་ཨ་ནི་སྐད་དེ་ཚོ་ཡིན་ན་ཡག་པོ་ཡོད་རྒྱུ་དེ་འདྲ་བྱས་ནས་སོ་སོ་ངོས་ནས་ཀྱི་ཅིག་འགྲོ་སོང་གང་ལ་གང་འཚམ་ཅིག་གཏོང་བྱས་ནས་ཀྱི་སྒྲ་སྒམ་དེ་ཚོ་ཉོས་ཟིན་པ་ཡིན། ཨ་ནི་དེ་འདྲ་བྱས་བྱས་ནས་ད་སྒོར་གཞས་དེ་ཚོ་ཡིན་ན་ད་ལྟ་སོ་སོ་ངོས་ནས་ཀྱི་ཅིག་གང་ཤེས་ཅི་ཤེས་ད་སོ་སོ་རང་ནུས་གང་ལྕོགས་དེ་འདྲ་ཅིག་གི་ཐོག་ནས་ཀྱི་ད་སྒོར་གཞས་དེ་ཚོ་ཡིན་ན་ད་ལྟ་གོ་སྒྲིག་བྱེད་བཞིན་པའི་སྒང་ཡིན། འོ་དེ་འདྲ་བྱས་དུས་ཙམ་པ་ལ་ཨ་ནི་ད་ང་རང་ཚོའི་གི་ད་མི་མང་གི་རྒྱབ་སྐྱོར་དེ་ག་འདྲ་ཅིག་ཡོད་མེད་དེ་ད་ནང་ངས་ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དང་པོ་ཟླ་བ་གཉིས་གསུམ་ཅིག་གི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོའི་གི་སྒོར་གཞས་དེ་ཟླ་བ་རེ་རེ་ལ་ཐེངས་མ་གཉིས་གཉིས་ཨ་ནི་གཟའ་ལྷག་པ་ཐེངས་མ་གཉིས་གཉིས་ལ་ཨ་ནི་ང་རང་ཚོ་གོ་སྒྲིག་བྱས། ཨ་ནི་གོ་སྒྲིག་བྱས་བྱས་ནས་ཀྱི་ཨ་ནི་ད་མུ་མཐུད་ནས་ཀྱི་ཨ་ནི་ད་ཅིག་གི་ང་ཚོ་བོད་རིགས་མི་མང་ལ་ཡ་ཨ་ནི་དེ་གི་སྤྲོ་སྣང་སྟེར་ཐུབ་ཡ་དང་ཨ་ནི་དེ་གི་ཨ་ནི་ཅིག་གི་མི་མང་ངོས་ནས་རྒྱབ་སྐྱོར་དང་ཨ་ནི་དེ་འདྲའི་ཤུགས་ཆེན་པོ་ཞིག་ཡོད་བསྡད་པ་ན་དེ་ནི་ང་རང་ཚོའི་གི་ཨ་ནི་མང་རུ་བཏང་བྱས་ནས་ཨ་ནི་ཅིག་གི་ཟླ་བ་རེ་རེ་ནང་ལ་ཡ་ཨ་ནི་ང་རང་ཚོ་ལྷག་དཀར་ཐེངས་མ་གསུམ་ཙམ་སྲུང་བརྩི་ཞུ་ཡ། ཨ་ནི་རབ་ཏུ་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་ཨ་ནི་རེས་གཟའ་ལྷག་པ་ཆ་བཅས་ལ་ཡ་ཨ་ནི་ཅིག་ང་རང་ཚོ་གི་ཨ་ནི་སྒོར་གཞས་ཀྱི་ཨ་ནི་ལྷག་དཀར་སྲུང་བརྩི་བྱས་བྱས་ནས་ཀྱི་ད་ང་རང་ཚོའི་ག་རེ་ཟེར་དགོས་རེད། ལྷག་དཀར་དེ་སྲུང་བརྩི་ཞུ་ཡག་གི་ལུགས་སྲོལ་དེ་ཨ་ནི་རྒྱུན་འཛིན་ཅིག་བྱེད་ཐུབ་པ་ཡིན་ན་དེར་དགེ་མཚན་ཆེན་པོ་ཞིག་འདུག་བསམ་བསྡད་ཡོད། ད་གལ་སྲིད་ཨ་ནི་ཅིག་ག་རེ་ཟེར་དགོས་རེད། མི་མང་གི་རྒྱབ་སྐྱོར་ཡང་དེ་ཚོ་ཅིག་མེད་པ་བྱས། ཨ་ནི་ད་ཅིག་གི་མི་མང་ལ་ཨ་ནི་ཅིག་སྤྲོ་སྣང་དེ་ཚོ་ཅིག་སྟེར་མ་ཐུབ་པ་ཡིན་ན་དེ་ནི་ང་རང་ཚོའི་ངས་གོ་སྒྲིག་ཅིག་བྱས་པ་ཡིན་ན་ཡང་དེ་གི་དགེ་མཚན་ཟེར་ན་རེད། ཨ་ནི་དེ་ཚོ་ཅིག་གི་གྲུབ་འབྲས་བཟང་པོ་ཅིག་ཐོན་མ་ཐུབ་པ་རེད་བ། དེ་འདྲ་ཡིན་ཙམ་པ་ད་གལ་སྲིད་དེ་འདྲའི་གི་རིགས་དེ་མ་བྱུང་ཡག་གི་ཨ་ནི་ང་རང་གི་སྨོན་འདུན་ཞུ་གི་ཡོད། གལ་སྲིད་དེ་འདྲ་ཅིག་བྱུང་པ་ཡིན་ན། དེ་ནས་ད་ཅིག་ག་རེ་ཟེར་དགོས་རེད། ཡང་ང་རང་ཚོའི་སྒོར་གཞས་འཁྲབ་པ་དེ་ཡིན་ན་ཡང་ཨ་ནི་ཕྱིར་འཐེན་བྱེད་དགོས་ཁེལ་ཡག་གི་གནས་སྟངས་དེ་འདྲ་ཅིག་ཆགས་མི་སྲིད་པ་ཞིག་མ་རེད་བསམ་གི་ཡོད། དེ་དང་པོ་ནས་ངས་ཅིག་གསལ་པོ་བྱས་ནས་ཅིག་ཞུས་བཞག་ན་བསམ་སོང་། ཅིག་རེད། ཨ་ནི་ད་རབ་ཏུ་བྱུང་པ་ཡིན་ན་ད་ང་རང་ཚོའི་ངོས་ནས་ཀྱི་ཨ་ནི་ཅིག་གི་སྒོར་གཞས་དེ་ཨ་ནི་ང་རང་ཚོ་བོད་པ་ཙམ་མ་ཡིན་པ་ཨ་ནི་ཅིག་མི་རིགས་གཞན་པ་ནང་ལོགས་ནས་ཀྱི་ཡིན་པ་ཡིན་ན་ཡང་ད་དབྱིན་ཇིའི་རིགས་དེ་ཚོ་ཨ་ནི་ཡང་ཅིག་འཕྲོད་བསྟེན་ལ་དེ་འདྲའི་དགའ་པོ་ཡོད་ཙམ་པ་ཨ་ནི་གཞས་ཞབས་བྲོ་དེ་འདྲའི་ནང་ལ་མཉམ་ཞུགས་བྱེད་མི་སྲིད་པ་མ་རེད། གལ་སྲིད་དེ་འདྲའི་བྱེད་ཀྱི་ཡོད་ན་ང་རང་ཚོ་གི་ཨ་ནི་ཅིག་གི་མཉམ་ཞུགས་བྱེད་བཅུག་ཡ་དང་ཨ་ནི་ཅིག་གི་ང་རང་ཚོའི་བོད་མི་རིགས་ཙམ་མ་ཡིན་པ་ཨ་ནི་མི་རིགས་གཞན་པ་ལ་ཡིན་ན་ཡང་ང་རང་ཚོ་གི་རིག་གཞུང་དེ་ཁྱབ་སྤེལ་བྱེད་ཐུབ་པ་ཡིན་ན་ཨ་ནི་ཧ་ལས་པའི་གི་དགེ་མཚན་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་གལ་སྲིད་དེ་འདྲ་ཅིག་བྱུང་པ་ཡིན་ན་ང་རང་ཚོ་གི་ལམ་ཁ་དེ་ཡིན་ན་དཔེ་མི་སྲིད་ཡག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ང་རང་གི་བསམ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཨ་ནི་གཙོ་ཆེ་ཤོས་100%ནས་ཨ་ནི་85%དེ་ཨ་ནི་མི་མང་རྣམ་པས་ཀྱི་ཨ་ནི་རྒྱབ་སྐྱོར་སྤྲད་དང་མ་སྤྲད་ཟེར་ཡག་གི་གནས་སྟངས་དེ་མགོ་ལ་རག་ལས་བསྡད་ཀྱི་ཡོད་རེད། དེ་བྱས་དུས་ཙམ་པ་ལ་ཨ་ནི་ཨོ་སི་ཁྲུ་ལི་ཡ་སིད་ནི་ཁུལ་ལ་ཡོད་བསྡད་པའི་གི་ཨ་ནི་བོད་རིགས་རྒན་གཞོན་བར་གསུམ་སྐྱ་སེར་དབྱེ་བ་མེད་པ་ཨ་ནི་རྣམ་པ་ཚོ་ཨ་ནི་ཅིག་སྤྱི་ཟླ་དང་པོའི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་ལྷག་དཀར་གྱི་སྒོར་གཞས་ལ་ཨ་ནི་ཕེབས་ཐུབ་ཡག་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ང་རང་ངོས་ནས་ཀྱི་རེ་བ་ལ་ཡིན་པ་ཡིན་ན་རྣམ་པ་ཚོ་ཕེབས་རོགས་གནང་། གལ་སྲིད་རྣམ་པ་ཚོས་ཕེབས་བྱས་ནས་ང་རང་ཚོ་གི་སྒོར་གཞས་དེ་མུ་མཐུད་ནས་རྒྱུན་འཛིན་བྱེད་ཐུབ་པ་ཡིན་ན་ཨ་ནི་ང་རང་ཚོའི་མ་འོངས་པ་ལ་ཡིན་ན་ཡང་ཨ་ནི་ཅིག་སྒོར་གཞས་ཀྱི་ཚོགས་པ་འདྲ་བོ་དེ་འདྲ་བཙུགས་བྱས་བྱས་ནས་ཨ་ནི་དེ་ལ་ཡང་ཨ་ནི་ཅིག་མི་གསུམ་བཞི་དེ་འདྲ་བྱས་བྱས་ནས་ཀྱི་སྒོར་གཞས་ཀྱི་སྣེ་ཁྲིད་མཁན་འདྲ་བོ་དེ་འདྲ་ཅིག་བྱུང་པ་ཡིན་ན་དེ་དངོས་གནས་དྲང་གནས་ང་རང་ཚོ་ཅིག་སྔར་ལས་ལྷག་པའི་གི་ཚགས་ཚུད་རུ་འགྲོ་ཡ་དང་དེ་འདྲ་གི་དགེ་མཚན་ཟེར་ན་རེད། ཕན་ཐོགས་ཧ་ལས་པའི་ཤུགས་ཆེན་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ཅིག་མཐའ་མ་དེ་ལ་ཨ་ནི་རྣམ་པ་ཚོའི་ངོས་ནས་ཀྱི་ཡིན་པ་ན་གཞོན་སྐྱེས་ཡིན་ན་རེད། རྒན་པ་ཡིན་ན་རེད། ཨ་ནི་ཅིག་ང་རང་ཚོའི་གི་སྒོར་གཞས་དེ་ནས་སྙན་པོ་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོས་ང་ལ་ཨ་ནི་ཅིག་དང་བླངས་བྱས་བྱས་ནས་རོགས་རོགས་བྱེད་ཡ་དང་ཨ་ནི་རྣམ་པ་ཚོའི་ངོས་ནས་ཨ་ནི་གཞས་དང་ཨ་ནི་ཞབས་བྲོ་དེ་འདྲ་ང་ལ་ཨ་ནི་ངོ་སྤྲོད་བྱེད་རོགས་བྱེད་བྱས་ནས་ཨ་ནི་ང་རང་ངོས་ནས་ཀྱི་རེ་བ་དེ་ཞུ་གི་ཡོད་རེད། ཨ་ནི་མ་འོངས་པ་ལ་ཨ་ནི་ཅིག་ང་རང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལྷག་དཀར་གྱི་སྒོར་གཞས་དེ་ཨ་ནི་རྒྱུན་འཛིན་དང་ཨ་ནི་ཡག་པོ་ཅིག་ཡོང་ཡ་གི་ཨ་ནི་བཀྲ་ཤིས་དང་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། དེ་ཞུ་ཡ་ཡིན། དེ་ནི་དེ་རིང་ད་དེ་མ་ཨ་ནི་རྒྱ་ནག་གཞུང་ཚབ་མདུན་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ལ་ཨ་ནི་ཅིག་ང་རང་ཚོ་བོད་མི་རིགས་ལ་འགྲོ་བ་མིའི་ཐོབ་ཐང་མེད་བསྡད་པ་དང་བོད་ཀྱི་གནས་སྟངས་དེ་ཧ་ལས་པའི་ཛ་དྲག་པོ་ཆགས་ཡོད་ཙང་ད་ཅིག་ཨ་ནི་ད་ལྟ་ཨོ་སི་ཀྲི་ལི་ཡ་ནང་ལ་ཡོད་བསྡད་པའི་གི་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་གོ་སྒྲིག་བྱས་བྱས་ད་ལྟ་ ངོ་རྒོལ་ཞི་བའི་ངོ་རྒོལ་ཅིག་ཨ་ནི་དེ་རེད་ལས་འགུལ་ཅིག་སྤེལ་བ་རེད། དེ་ལ་སོང་བྱས་ནས་ད་ཅིག་ཉི་མ་ཚ་བོ་ནང་ལ་སྐད་ཆེན་པོ་རྒྱག་ག་བྱས། ཨ་ནི་དེ་འདྲ་བྱས་བྱས་ནས་སྐད་དེ་འགག་བསྡད་ཤག་ཨ་ནི་དེ་ཅིག་གདོང་པ་དེ་ཚོ་ད་འདྲ་ཏོག་ཙམ་སྐྲངས་བསྡད་ཤག་ཏོག་ཙམ་ཉི་མ་ཚ་བོ་ནང་འགྲོ་ས་ཅིག་དེ་འདྲ་རོ་བྱས་ཏེ། ཨ་ནི་རྣམ་པ་ཚོ་ལ་རྣམ་འགྱུར་ཡག་པོ་མ་ཆགས་པ་དང་། ཨ་ནི་སྐད་དེ་ཡང་སྙན་པོ་མ་ཆགས་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་རྣམ་པ་ཚོ་ལ་ཨ་ནི་དགོངས་སེལ་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ཡང་ཨ་ནི་འཚམས་འདྲི་དང་། ཨ་ནི་རྣམ་པ་ཚང་མ་ལ་ཨ་ནི་ད་2021་ཡོང་ལ་ཉེ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཚང་མ་ལ་2021་ནང་ལོགས་ལ་ནད་མེད་ཚེ་རིང་དང་། ཨ་ནི་བསམ་དོན་ཡིད་བཞིན་དུ་འགྲུབ་པ་དང་། ཨ་ནི་རྣམ་པ་ཚོ་གི་ཨ་ནི་ཅིག་ནང་མི་སྤུན་ཉེ་ཚང་མ་ལ་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་བའི་གི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།